སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་དང་འབྲེལ་བའི་དོན་ཚན་གཉིས་གསུམ་ཞིག་ཞུ་ཡ་ཡོད། ད་གིན་སྔོན་ལ་བཀུར་འོས་སྤྱི་འཐུས་ཤིག་གིས་བཀའ་གནང་སོང་། སྣུམ་འཁོར་གསར་ཉོ་ཞིག་འདུག་དམིགས་བསལ་ནང་ལ་གཅིག་འདུག་དེ་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་བཀའ་གནང་སོང་། དེ་འཐུས་པ་རེད་ཤག་ད་དེ་ནས་ཟུར་བཀོལ་གྱི་རྩ་བ་ནང་ལ་ཡ། སྣུམ་འཁོར་གསར་ཉོ་ལ་འབུམ་168ལྷག་ལྷག་ཞིག་འདུག་བྱས་ཙང་དངུལ་འབོར་ཆེན་པོ་སོང་ཙང་ད་འདི་གས་དེ་ཕལ་ཆེར་སྨན་ཁང་ཁག་ལེན་གྱི་རེད་བསམ་གྱི་འདུག་དེ་ཡིན་དུས་དེའི་སྣུམ་འཁོར་གྲངས་ཀ་ག་ཚད་ཅིག་རེད། ས་གནས་ག་བ་ཡིན་མིན་ཁ་གསལ་བྱུང་ན་ཡག་པོ་འདུག་དངུལ་འབོར་ཞེ་དྲག་ཆེན་པོ་རེད་ཤག་དེ་ནས་སྨན་ཁང་ཁག་14གི་དེ་ཐོ་གཞུང་ཞིག་གནང་ཤག་ཐོ་གཞུང་དེའི་ནང་ནས་སྨན་ཁང་13ས་གནས་ག་བ་ག་བ་ཡིན་མིན་ས་གནས་ཀྱི་མིང་ཆ་ཚང་ཞིག་འདུག་ཟུར་འཛར་14གི་དྲུག་པའི་ནང་ལ་སྔོན་འགྲོ་སྨན་ཁང་ལབ་ཞིག་འདུག་ད་འདི་ཡིན་ཡང་ཁྱབ་ཁོངས་ཀྱི་སྨན་ཁང་ཆུང་བ་དེ་གྱད་ཡིན་ས་རེད། དོན་ཚན་དྲུག་པའི་ནང་ལ་ཡན་ལག་སྨན་ཁང་ཁག་ཡིན་ས་རེད། དེ་ཡིན་དུས་དེ་གྲངས་ཀ་དེ་ག་ཚད་ཅིག་ཡོད་ཡིན་ན། སྔོན་འགྲོ་སྨན་ཁང་གསུང་ཡ་དེ་དེ་ཏོག་ཙམ་ཁ་གསལ་ཅིག་བྱུང་བ་ཡིན་ན། ང་ཚོ་ཚོགས་ཚང་མ་དགོངས་པ་བཞེས་ཡ་ལ་ཕན་ཐོགས་མེད་འགྲོ་བསམ་གྱི་འདུག་དེ་ནས་ད་ཨ་ད་སྨན་ཁང་14འདུག་ཆུང་ཁག་ད་ག་ཚད་ཡོད་པ་དེ་སྔོན་འགྲོ་སྨན་ཁང་གསུང་ཡ་དེ་ཡིན་ས་རེད། དེ་ཡིན་དུས་ད་དེ་ཚོ་ཚང་མའི་ནང་ལ་ཡ་སྨན་ཁང་ང་ཚོ་མཐུན་རྐྱེན་འཛོམས་པོ་འདུག་ཕྱི་སོ་མཐུན་རྐྱེན་དེ་ཚོ་ཞེ་དྲག་ཡག་པོ་ཡོང་གི་འདུག་སྟེ། ད་གལ་ཆེ་ཤོས་སྐོར་ལ་སྨན་པ་དང་སྨན་ལས་ལ་རག་ལས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དངོས་གནས་སྨན་པ་རང་མཚན་ལྡན་གྱི་སྨན་པ་རང་སྨན་ཁང་ག་ཚད་ལ་ཡ་ཡོད་རེད། ཡང་སྨན་ཁང་ཁ་ཤས་ནང་ལ་མེད་པ་ཡིན་ན་ག་བ་མེད་པ་རེད། དེ་ང་ཚོ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་སྨན་ཁང་མཐུན་རྐྱེན་འཛོམས་པ་ཡིན་ནའི་ཨེམ་ཆི་མེད་པ་ཡིན་ན་ཨ་ནི་བསྟེན་ཡ་ལ་ཁག་པོ་ཞེ་པོ་ཞིག་རེད། དེ་ཨེམ་ཆི་ཡོད་པ་ཙམ་གྱིས་འགྲིག་གི་མི་འདུག་དེ་གྱད་དེ་ཁ་འཇམ་ལག་འཇམ། ནད་པ་ཐུག་གི་སྐབས་ལ་ཡ་དངོས་གནས་དྲང་གནས་ཅིག་ད་གིན་འདི་བ་ཅིག་བཀའ་གནང་སོང་། སྐུའི་བླ་སྨན་པ་ནང་བཞིན་གྱི་དངོས་གནས་དྲང་གནས་ཅིག་དེ་འདྲས་ཀྱི་སེམས་བཟང་པོ་ཁ་འཇམ་པོ་གསུངས་པ་ཡིན་ན་ནད་པ་དེ་ཚོ་ན་ཚ་25%ད་ཨེམ་ཆི་ཐུག་པ་ཙམ་གྱིས་ཕལ་ཆེར་དྲག་འགྲོ་གི་ཡོད་ས་རེད། ན་ཟུག་ཅིག་དང་ཉུང་དུ་འགྲོ་ཡ་ཅིག་ད་ནད་པ་དེ་ཏོག་ཙམ་ཅིག་ངམ་དྲག་པོ་དེ་འདྲས་ཡོད་པ་ཡིན་ན་ནི། དེ་ད་ཐེངས་གཅིག་ནི་བསྟེན་ཚར་བ་རེད། ཨེམ་ཆི་ཡོད་དུས་བསྟེན་པ་རེད། ཡང་གཉིས་པ་གསུམ་པ་ཡོང་ཡ་ལ་ཏོག་ཙམ་ཡང་ཐེ་ཚོམ་བྱས་བསྡད་མཁན་བཟོ་འདྲ་བོ་དེ་འདྲས་ང་ཚོ་ཡོང་གི་འདུག་བ་ལ། བྱས་ན་དེ་འདྲས་སོང་ཙང་ཨ་ནི་སྨན་ཁང་ནང་ལ་སྨན་པ་དེ་གྱད་དེ་ཕྱག་ལས་གནང་མཁན་ཡོངས་རྫོགས་ད་མི་བཟོད་པ་སྒོམ་ཡག་དང་ཞེ་པོ་ད་ཡོང་གི་མ་རེད། དེ་ནས་གང་ཡོད་པ་དེ་ཏོག་ཙམ་ཅིག་ཁ་འཇམ་ལག་འཇམ། ནད་པ་བ་ཅིག་འུ་ཐུག་ཤ་སྟག་སླེབས་ཀྱི་ཡོད་རེད། སྐྱབས་མེད་མགོན་མེད་ཁ་ཤས་ནི་དེ་ཚོ་ལ་ཡ་ལྟ་སྟངས་གནང་ཕྱོགས་དེ་གཡོག་བྱེད་གནང་ཕྱོགས་དེ་སྨན་བཅོས་བྱེད་སྟངས་དེ་དཔེ་ཚུལ་དང་ལྡན་པ་བྱམས་གཟིགས་དང་ལྡན་པ་ཅིག་བྱུང་བ་ཡིན་ན་དོ་བདག་སོ་སོ་ལ་ཡང་བསོད་ནམས་བསགས་ཀྱི་རེད་ལ། ནད་པ་དེ་གྱད་དེ་ཡིན་པ་ནས་ད་སྨན་ཁང་དེ་ལ་ཡང་ཨེམ་ཆི་གིས་དཔེ་ཡག་པོ་ལྟ་གི་འདུག་སྨན་ལས་ཚོས་རོགས་པ་ཡག་པོ་བྱེད་ཀྱི་འདུག་ཟེར་ཡ་ཅིག་བྱུང་བ་ཡིན་ན་ཁོ་ད་ག་རང་གིས་ང་ཚོ་དཔེ་ཞབས་ཕྱི་ཨ་ནི་དཔེ་རླབས་ཆེན་པོ་ཅིག་གྲུབ་པ་རེད་བསམ་འདུག་ད་དེའི་རིགས་དེ་ཏོག་ཙམ་ཅིག་ཇི་ཡིན་ཚང་ང་མ་བྱུང་བ་ཡིན་ན་ཨ་ནི་ནད་པ་ཚོས་སྨན་ཁང་འགྲོ་ཡ་ལ་ཡ་འཚེར། ཨ་ནི་ཕྱི་ལོགས་སྨན་ཁང་ག་བ་འགྲོ་གི་འདུག་ཨེམ་ཆི་ག་བ་འདུག་དེ་འདྲས་ལྟ་དེ་ཉན་བཟོ་འདྲ་བོ་དེ་འདྲས་ང་ཚོ་མེད་པ་རྩ་ནས་རེད་མི་འདུག་བྱས་ཙང་དེ་ཚོ་ཐོག་ལ་ཡ་འཕྲོད་བསྟེན་ལས་ཁུངས་ཀྱི་ད་འགོ་ལས་ཚང་མས་དགོངས་པ་ནམ་རྒྱུན་དེ་མི་བཞེས་ན་བཞེས་བཞིན་པ་ཞིག་རེད། ད་དུང་གཟབ་གཟབ་བྱས་ནས་དེ་གཟིགས་དགོས་ཡ་དང་། ཨ་ནི་སྨན་ཁང་ནང་ལ་ཨེམ་ཆི་ངེས་པར་དུ་དགོས་ཀྱི་འདུག་ད་ང་ཚོ་ཐོན་འགྲོ་མཁན་ནི་མང་པོ་ཞེ་པོ་ཅིག་ཐོན་གྱི་ཡོད་རེད། ཐོན་མཁན་དེ་ཚོ་ཡིན་ནའི་ང་ཚོ་གཞུང་གི་རྒྱབ་སྐྱོར་གནང་ནས་ཤེས་རིག་ལས་ཁུངས་ཀྱི་བརྒྱུད་རེད། གཞུང་གི་བརྒྱུད་ནས་རྒྱབ་སྐྱོར་གནང་ནས་སིད་ཅེས་ད་བས་ད་རྐུབ་བཀྱག་ཅེས་ད་དམིགས་བསལ་གྱི་ཟུར་བཅད་ཅེས་ད་རག་གི་ཡོད་རེད། རག་ག་དེ་གྱད་ཐོན་ཚར་བ་དང་ད་ལོ་གཉིས་གསུམ་བཞི་ལྷག་རབ་བྱུང་ན་ལོ་ལྔ་དྲུག་ཅིག་ཏན་ཏན་རང་ད་ཞབས་ཕྱི་ཞུ་དགོས་ཞིག་རེད་པ་ལ། སོ་སོའི་ངོས་ནས་འགྲོ་སོང་བཏང་ཡ་ལ་ཁག་པོ་ཞེ་དྲག་ཅིག་ཡོད་རེད། གཞུང་གི་རྒྱབ་རྟེན་ཅིག་ལ་བརྟེན་ནས་རོགས་རམ་ལ་བརྟེན་ཅིང་ཐོན་ཚར་བ་དང་། ཨ་ནི་བྱ་གཤོག་པ་ཐོབ་པ་ནང་བཞིན་བྱས་ནས་འཕུར་འགྲོ་ཡ་བཟོ་འདྲ་ཤ་སྟག་བྱས་པ་ཡིན་ན་ནི། འདི་ང་ཚོ་དམིགས་ཡུལ་གཞིར་བཟུང་ཅིག་གི་ཕལ་ཆེར་མ་བསྡད་པའི་བཟོ་འདྲ་བོ་ཞིག་ཆགས་ཀྱི་འདུག་དེ་ཚོའི་རིགས་ལ་ཡ་ད་ལྟ་སྦྱང་བཞིན་པ་ཚོས་དགོངས་པ་བཞེས་དགོས་ཡ་དང་། ཡོད་མཁན་ཚོས་ནི་གང་རྒྱུན་རིང་རིང་ཅིག་གི་སྤྱི་ཚོགས་ནང་ཞབས་ཕྱི་ཞུ་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་ཞུ་ཡ། ཐུགས་རྗེ་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་དང་འབྲེལ་བའི་ཐོག་ནས་ད་རྩིས་འགོ་མང་པོ་ཞིག་སོ་སོ་གི་འཕྲི་འདེབས་པ་མང་པོ་ཞིག་འཕྲི་ཚར་ཏེ། དེ་ནས་ཡིན་ན་ཡང་རྩིས་ཀྱི་ཟེར་སྤྲོད་དེ་ནས་བསམ་ཚུལ་ཞུས་ན་འདྲ། རྩིས་འགོ་12དེ་ད་ཆུ་དང་གཙང་འཕྲོད་ཐད་ལ་སྤྱིར་བཏང་ད་ལྟའི་ཆ་གངས་སྐྱིད་ལ་ཆུ་མཛོད་གསར་པ་རྒྱག་གི་ཡོད་རེད། ཁྱད་པར་དུ་དཔལ་ལྡན་ཚོགས་གཙོ་མཆོག་ཆུའི་ལས་ཀ་ལས་མཁན་ལས་བྱེད་ཆོས་འཕེལ་ལགས། ཨ་ནི་དྲང་གནས་འདིའི་ཐད་ནས་བཀའ་དྲིན་ཆེ་ཞེས་ཞུ་འདོད་བྱུང་སོང་། གུས་པ་འདིའི་སྤྱི་ཁོངས་དུ་བསྡད་ནས་ལོ་ངོ་6གི་རིང་ལ་ཆུའི་དཀའ་ངལ་རྩ་ནས་འཕྲད་མ་མྱོང་། ཁྱད་པར་དུ་ཆུ་མཛོད་ཀྱི་གསར་རྒྱག་བྱེད་པའི་སྐབས་ལ་དེ་ནས་ཆུའི་དཀའ་ངལ་འཕྲད་ཀྱི་རེད། གཟབ་གཟབ་བྱེད་ཟེར་ལབ་སོང་སྟེ། ཡིན་ན་ད་ལྟའི་ཆ་ལ་ཆུའི་དཀའ་ངལ་རྩ་ནས་འཕྲད་མ་སོང་། སྔོན་ནས་འདི་སྡིངས་ཆའི་ཐོག་ནས་ཐུགས་རྗེ་ཆེ་ཞུས་ཡོད་ལ། ད་རིང་ཡང་ཤག་དང་དེའི་ལས་བྱེད་དེ་ལ་སྙིང་ཁུང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཆེ་ཞེས་ཞུ་འདོད་ཅིག་བྱུང་སོང་། དེ་དང་འབྲེལ་བའི་ཐོག་ནས་སྐུ་ཡི་བླ་སྨན་པ་དང་འབྲེལ་བའི་ཐོག་ནས་རེད། ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་སྐུ་ཡི་བླ་སྨན་པ་ས་འདུ་ཚེ་བརྟན་རྡོ་རྗེ་དང་། དེ་ནས་སྐུ་ཡི་བླ་སྨན་པ་རྟ་མགྲིན་རྣམ་པ་གཉིས་ཆ་ལ་བཀའ་ཤག་སྐབས་ག་ས། སྐབས་16གི་སྐབས་སུ་ལ་ཡང་དེ་ནས་གཟེངས་རྟགས་དེ་འདྲ་སྤྲད་དགོས་འདུག་ཟེར་ནས་ཞུས་མྱོང་། ད་རིང་ལའང་ཤག་དང་དེ་ནས་དེ་ཚོ་དངོས་གནས་དྲང་གནས་ཤང་གི་དོན་གྱི་བདག་པོའི་གི་སྐུ་ཤག་དང་འབྲེལ་བའི་ཐོག་ནས་ད་ཧ་ཅང་གི་ཕྱག་ལས་ཡག་པོ་གནང་དགོས་འདུག་ཤང་གི་དོན་གྱི་བདག་པོ་ག་པར་ཕེབས་ན་མང་ཆེ་ཤོས་མཉམ་དུ་ཕེབས་དགོས་འདུག་དེ་ཚོ་ལ་སྐབས་སྔོན་མ་ལ་ཞུ་མྱོང་། ད་རིང་འདི་ལ་ཤག་ཏུ་བྱེད་དགོས། དེ་ཚོ་ལ་གཟེངས་རྟགས་རེ་རྩིས་གནང་ཐུབ་ན་ཧ་ཅང་ཡག་པོ་འདུག་ཟེར་ནས། ད་སྔོན་མ་འདྲ་ཡིན་ན་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་དང་པོའི་གི་འཐུས་མི་གཅིག་ལྷག་བསྡད་རེད། དེ་ལ་གཟེངས་རྟགས་ཕུལ་ཐུབ་ན་ཟེར་ནས་འདི་ནི་ང་གཅིག་པོ་མ་རེད། མི་ཁ་ཤས་ཀྱིས་གླེང་སློང་བྱས་སོང་། དེ་ནི་ཡིན་ན་ད་དེ་ལ་ཕུལ་མ་ཐུབ་ནས་ད་དགོངས་པ་རྫོགས་ཟིན་པ་འདྲ་བོ་རེད། དེ་ཤུགས་ཆེ་ནས་ང་འདྲ་ཡིན་བློ་ཕམ་བྱུང་སོང་། དེ་ཡིན་དུས་ད་རེས་སྐུ་ཡི་བླ་སྨན་པ་རྣམ་པ་གཉིས་ཆ་ལ་ང་ཚོ་བཀའ་སྤྱི་གཉིས་ཆ་གི་ཐུགས་སྣང་ཐོག་ནས་དེ་ཚོ་ལ་ཅིག་གཟེངས་རྟགས་ཕུལ་ཐུབ་ན་ཧ་ཅང་ཡག་པོ་འདུག་བསམ་སོགས་ཀྱི་ཚོར་བ་བྱུང་། དེ་ཡིན་དུས་དཔལ་འབྱོར་བཀའ་ཟུར་འཕྲོད་བསྟེན་བཀའ་བློན་གྱིས་དེའི་ཐད་ལ་དེ་འདྲའི་གི་དགོངས་བཞེས་ན་ཡོད་ན་མེད་ན་ཟེར་བའི་དྲི་བ་ཅིག་ཡིན། དེ་ནས་ད་སྨན་རྩིས་ཁང་དང་འབྲེལ་བའི་ཐོག་ནས་བཤད་ཚར་ཏེ་ཤག་ཏུ་ཞུ་གི་མེད། དེ་ནས་རིལ་བུ་སྐོར་དེ་ཞུ་ཚར་ཏེ་ཞུ་གི་མེད། དེ་ནས་ཡིན་ན་སྨན་རྩིས་ཁང་ལ་ད་ལྟའི་ཆ་སྔོན་མ་དང་མ་འདྲ་བ་ཁོར་ཡུག་དེ་ཚོ་དངོས་གནས་ཡག་པོ་བཟོ་ཐུབ་སོང་སོགས་ཚོར་བ་བྱུང་། ཁོར་ཡུག་རེད། ད་ག་ནང་བཞིན་གྱི་སྨན་པའི་གི་སྨན་པ་དེ་ཚོ་བསྡད་ས་རེད། དེ་ནས་སྨན་པ་དེ་ཚོ་ག་ས་དེ་སྨན་པ་ལ་དེ་ནས་ནད་པ་དེ་ཚོ་ལྟ་རྟོག་བྱེད་ས་ལས་འདི་བསྡད་ས་དེ་ཚོ་མཐུན་རྐྱེན་ཡག་པོ་ཞིག་བཟོ་ཐུབ་སོང་སོགས་ཀྱི་ཚོར་བ་བྱུང་། དེ་ཡིན་དུས་འདིའི་གོ་སྐབས་ཀྱི་བརྒྱུད་ནས་ཤར་ཁུག་གི་ལས་བྱེད་ཡོངས་སུ་རྫོགས་པ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ།